རང་ལ་ག་ལ་འདུག་ག་ཨོ་རྒན་ཀརྨ། ཧུར་ཐག་ཧུར་ཐག་རེད་ད། དེ་རིང་སི་པེ་ཤལ་ལི་རོ། དེ་རིང་ད་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཕྲེང་14་པ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོའི་དབུ་བཞུགས་ཐོག་མཚམས་མེད་དམ་བཅའ་ལ་ད་དགེ་འདུན་པ་འདི་ཚོ་ད་ལྟ་དེ་མཚམས་མེད་དམ་བཅའི་ཆེད་དུ་བག་ལེབ་དང་ཐུག་པ་རོ། ཨ་ནི་གྲ་སྒྲིག་ཆེ་རུ་ཚེ་རིང་མ་ཞོགས་ཀ་ཆུ་ཚོད་4་པ་ནས་རོ། ཞོགས་ཀ་ཆུ་ཚོད་4་པ་ནས་རོ། ཨ་མ་མ་ཨན་བི་ལེ་བལ་ཨན་བི་ལེ་བལ། ཧུར་ཐག་ཧུར་ཐག་རེད་ཤག་ཨ་ད་དེ་ཡིན་ས་རེད། ཁྱོད་ཚོ་ར། ཨ་ལེ་ལེ་ལེ། ལགས་སོ་ཉེར་ཆེན་ལགས། ཨ་ནི་བག་ལེབ་དངོས་གནས་སྐད་གྲགས་ར་འདུག་ད། དེ་རིང་སི་པེ་ཤལ་མཚམས་མེད་དམ་བཅའ་ལ་ཡང་མ་འདྲ་བ་འགྲོ་སོང་དོ་ཡ། ཨ་ནི་བེག་མི་འདུག་ཐུགས་ཆེ་ན་ཐུགས་ཆེ་ན། ཨོ་ཀེ་རེད་ཨོ་ཀེ་རེད། ད་ལྟ་དེ་ཆ་ག་ལགས་ལགས་ཟེར། སྒོ་གི་ཐོག་གི་ཌྲའི་ཕུ་རུཊ། ལ་དྭགས་ཁམ་བུ་ཨུ་ཆུ་སོགས། འདི་ལ་ཐུག་པ་དེ་ཚོ་བཟོ་བཞིན་པ་རེད། དེ་བཞིན་ལ་མོ། བསམ་ཤོག་ཚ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 ། འདི་ག་རེ་བྱེད་དུ་རེད་ཅག་འདི་བེ་རི་ནི་རེད། བེ་རི་ནི་རེད། ཉིན་གུང་ས་ཉི་མ། ཡ་མ་བྱས་ན་བ་མ་འགྲོ་གྲོགས་མི་འདུག་དེ་བཤད་ད། སི་པེ་ཤལ་གོ་མ་ར་ཚང་གི་བེ་རི་ནི་མ་བྱས་ཚུལ་ཁྲིམས་ཉི་མ་ལ། ཨ་ནི་དེ་སྤེ་ཇི་ཆེ་སྐྱ་ད་ཁྲི་ལི་བའི། ཚུལ་ཁྲིམས་ཉི་མ་ཁོ་རང་ད་ང་ཚོ་སྒོ་མང་གྲྭ་ཚང་གི་དངོས་གནས་དྲང་ནས་ད། ང་རང་ཚོ་འཛིན་གྲྭ་གཅིག་པའི་ནང་ནས་རྒན་ཤོས་དེ་རེད། རྒན་ཤོས། རྒན་ཤོས་རོ། ཚེ་ཏོ། ལ་ད་དེ་ནས་བའི། དེ་ནས་ལ་ད་ཁྲི་ལི་ཐར་ཆེན། དེ་ནས་ད་ཁོ་རང་ང་ཚོ་འཛིན་གྲྭ་ནང་རྒན་ཤོས་དེ་ཁོ་རང་རེད། དེ་ནས་ད་དངོས་གནས་དྲང་ནས་སྒོ་མང་གྲྭ་ཚང་ལ་བེ་རི་ནི་བཟོ་དགོས་ན། དངོས་གནས་དྲང་ནས་ད་བསམ་ཡུལ་ལས་འདས་པ་ཞིག་རེད། གཙང་ས་ཡག་པོ་བཟོ་དགོས་རེད། གཙང་མ། གཙང་མ། གཙང་མ་ད་ཁོ་ཤེས་མེད་པ་རོ། གཙང་མ་ད་ཤེས་མེད་པ་རེད། འདི་སྒང་ལ་ཁོ་ཚོ་བྲོ་བ། ང་ཚོ་ངོ་མ་འདི་ཤ་བིར་བེ་རི་ནི་ལས་བྱེད་པ། ཨོ། ཕོ་ལོབ་རེད། ཤ་བིར་ལས་དང་འདི་མ་འདི་ན་ལས་ཟེར་རོ། མ་འདི་ན་ལས་འགྲོ་དང་། ཡིན་ན་མང་པོ་མང་པོ་ཁོ་ཚོ་བ་མོ་ལས་ཁོ་ཚོ་ཉོབ་འགྲོ། ཨོ་བེ་རི་ནི་ཀུན། དེ་བེ་རི་ནི་གི་ཨའི་ཊེམ་རེད་ཟེར། ད་ལྟ་ཕྱེད་ཀ་ལས་མར་ད། མཉམ་དུ་དེ་འདུ་ཁང་གྲྭ་ཚང་རིན་པོ་ཆེ་གི་དཀོན་མཆོག་གསུམ། ད་ལྟ་འདི་འདུ་ཁང་དེ་ཕྱི་རོ། ཨ་ནི་ཕར་ཕྱོགས་ལ་རྒྱལ་བའི་ཕོ་བྲང་ཆེན་མོ། འདི་ཏིས་མ་ད་ཅིག་འདི་སོག་སི་མ་ད། ཨ་ནི་རྣམ་པ་ཚོ་དེ་ཞོ་ཇ་མཆོད་བཞིན་པར་བྱ། འོ་ནས་བོད་ལ་སླེབས་རྒྱུ་རོ་འདི་ད་བོད་ལ། བོད་ལ་སླེབས་རྒྱུ་རོ་འདི་གཅིག་ལ་ཨེ། དེ་རེད་དེ་རེད་ཆོ་ར་མ། ཨོ། Good morning, good morning. ཁོ་རང་གཅིག་ཙམ་མི་འདུག་Hey guys, དེ་ད་དཀོན་མཆོག་གསུམ། དམ་བཅའ་ག་རེ་མཚམས་མེད་དམ་བཅའ་གི་འདི་རེད། ཨོ་རེད་རེད། མཚམས་མེད་དམ་བཅའ་གི་དེ་དཀོན་མཆོག་གསུམ་ཁ་སྒྱུར། རོ། འདི་ལ་ད་ད་ལྟ་ཡི་དཀོན་མཆོག་གསུམ་ཁྱེར་རེད། གཅིག་པའི་ཐག་ཚོད་དེ་ཨ་ནི་ཀམ་པི་ལིཊ་ཆགས་སོང་། ཨ་ནི་ད་ལྟ་ཆུ་ཚོད་ག་ཚོད་ཆགས་གའི་སི། ཆུ་ཚོད་12་དང་ཕྱེད་ཀ་ཏག་ཏག་ལ་ཕྱིན་རོགས། ཆུ་ཚོད་1་དང་ཕྱེད་ཀ་ནས་ད་ལྟ་ཁོ་ནས་སྐར་མ་ཁོ་རང་འོ་ད་པོ་ད་རེད་ཤག་ནས་སྐར་མ་འོ་ད་པོ་ད་རེད་ཤག་ཧ་ལས་པ་ཤུགས་རྒྱག་གི་འདུག་མ། ནས་ཕ་ལས་700་ལྷག་ཀམ་པི་ལིཊ་ཆགས་ཚར་རེད། དེ་རིང་ཚང་མས་ད་ནས་ཁོ་རང་བཟོས་རེད། ཁོ་དེ་ཚོ་དཔེ་སེམས་ཤུགས་ལྡན་འདུག་ཡ་ད་ག་ཚོད་དུ་ཡ་རྒན་ཡིན་ད་ག་གང་མི་ལོ་ད་པོ། འདི་ལ་ག་ཚོད་རྩིས་རྒྱག་ད་སུ་འདི་ག་ལ། ཚང་མར་དུ་ད་ལྟ་ནས་ཆུ་ཚོད་12་ནས།